ང་དེ་རིང་འདི་ད་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་ནི་ཐོག་མར་འཚམས་འདྲི་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་ད་མོན་གྷོ་འདོད་རྒུ་གླིང་གི་ནི་བོད་མིའི་གཞིས་ཆགས་ཀྱི་ལེགས་བཅོས་ལས་འཆར་གྱི་ངོས་ནས་འབོད་སྐུལ་ཞུས་པ་ནང་བཞིན། དེ་རིང་ངའི་དེའི་བརྗོད་གཞི་དང་པོ། ང་ཚོ་ཡ་རབས་བཟང་སྤྱོད་དང་ཨ་ནི་རྒན་གཞོན་བར་གྱི་གུས་བརྩི། ནང་མི་འཆམ་མཐུན། ཁྱིམ་མཚེས་ཀྱི་བར་གྱི་ཨ་ནི་འཆམ་མཐུན་གྱི་སྐོར་ལ་མདོར་བསྡུས་ཤིག་ཞུ་ཡའི་ཐབས་ཤེས་བྱེད་ཀྱི་ཡིན། སྤྱིར་ན་ད་ང་ཚོ་ནང་པ་ཅིག་གི་ངོས་ནས་ཞུས་པ་ཡིན་ན་རེད། ཨ་ནི་འཛམ་བུ་གླིང་གི་ད་ཅིག་རིས་སུ་མ་ཆད་པའི་གི་ད་ཅིག་ང་ཚོ་ཅིག་ཆོས་བརྒྱུད་ཡིན་ན་རེད། ཆོས་ལུགས་ཡིན་པ་ཡིན་ན་རེད། གང་ལྟར་ཡང་ཨ་ནི་ང་ཚོ་འགྲོ་བ་མི་ཙམ་གཅིག་པོ་མ་ཟད་པའི་ཨ་ནི་སེམས་ཅན་ཡིན་ནོ་ཅོག་ད་ཚང་མ་ལོག་ལ་ང་ཚོ་ཨ་ནི་གཅིག་གྱུར་གྱི་བསམ་བློ་ཅིག་ཡོད་པ། དེ་ག་རེ་རེད་ཟེར་ལབ་ཡིན་ན། ང་ཚོ་གང་ག་ལོག་གི་ཨ་ནི་བདེ་བ་འདོད་པ་དང་ཨ་ནི་སྡུག་བསྔལ་མི་འདོད་པ་དེ་ང་ཚོ་གང་གའི་གི་ཨ་ནི་གཅིག་གྱུར་རེད་དེ་ཡིན་པ་རེད། རེད་དེ་ཡིན་ན་ཡང་ད་ང་ཚོ་ཨ་ནི་མི་ལ་ཆ་བཞག་པ་ཡིན་ན། ང་ཚོ་བདེ་སྐྱིད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ང་ཚོ་ཡར་རྒྱས་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ང་ཚོ་འཆམ་པོ་དགོས་ཀྱི་འདུག་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་ཨ་ནི་འཆམ་པོ་ཡོང་ཡག་གི་ཚབ་དེ་ལ་ཡང་ང་ཚོ་གཅིག་གཅིག་གི་བར་ལ་འགལ་ཟླ། གཅིག་གཅིག་གི་བར་ལ་མི་མཐུན་པ་ཡོང་ཡ། གཅིག་གཅིག་གི་བར་ལ་ཨ་ནི་གཅིག་ཁོང་ཁྲོ་ལངས་ཡ་ལ་སོགས་པའི་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་དེ་ང་ཚོས་ག་རེ་སྒོ་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། ང་ཚོ་ཅིག་བཟང་སྤྱོད་མེད་པ་དང་། ང་ཚོ་ཅིག་ཡ་རབས་ཀྱི་ཨ་ནི་བསླབ་བྱ་དང་ཨ་ནི་ཡ་རབས་ཀྱི་ད་ཅིག་སྤྱོད་པ་དེ་མེད་པ་དེ་གི་ཡོང་གི་ཡོད་རེད། དེ་འདྲ་ཡིན་སོང་ཙང་ང་ཚོ་ཨ་ནི་ཡ་རབས་ཡོང་ཡག་གི་ད་ང་ཚོ་གཞི་རྩ་རྩ་བ་འདྲ་དེ་ང་ཚོ་ག་རེ་ལ་ཐུག་གི་ཡོད་རེད་ཟེར་ལབ་པ་ཡིན་ན། རྩ་བ་འདྲ་དེ་ང་ཚོ་ནང་པའི་ཆོས་ནས་བྱས་པ་ཡིན་ན། ལྟ་བ་དང་སྤྱོད་པ་ཟེར་ནས་གཉིས་གསུང་གི་ཡོད་རེད། བྱས་ཙང་ད་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ནས་ད་སྤྱོད་པ་དེ་ཡག་པོ་ཅིག་ཡོང་མ་ཡོང་ཟེར་ཡག་གི་སྤྱོད་པ་དེ་ང་ཚོ་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད་ཟེར་ལབ་ན། མི་གཅིག་དང་གཅིག་གི་བར་ལ་ཨ་ནི་སྐད་ཆ་བཤད་སྟངས། མི་གཅིག་དང་གཅིག་ཐུག་དུས་ཨ་ནི་གཅིག་རྣམ་འགྱུར་བསྟན་སྟངས། མི་གཅིག་དང་གཅིག་གིས་གཅིག་དྲི་བ་འདྲ་པོ་དེ་འདྲ་དྲིས་པ་ཡིན་ན་དེ་ལ་ལན་རྒྱབ་སྟངས། འོ་ད་མི་གཅིག་གཅིག་ལ་ཨ་ནི་གཅིག་ང་ཚོ་གཅིག་ཁ་ལག་ཅིག་སྤྲད་ཀྱི་ཡོད་པ་ཡིན་ན་འདྲ། བསྡད་ས་ཁང་པ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་པ་ཡིན་ན་འདྲ། འོ་ཁོ་རང་ལ་མི་གཅིག་ངོ་སྤྲོད་བྱེད་ཀྱི་ཡོད་པ་ཡིན་ན་འདྲ། འོ་དེའི་སྐབས་ལ་རྣམ་འགྱུར་བསྟན་སྟངས་དང་ཨ་ནི་སྐད་ཆ་བཤད་སྟངས་དང་། འདི་གི་དེ་ཨ་ནི་ལུས་ངག་གཉིས་ཀྱི་ནང་གི་ད་ལུས་ཀྱི་བྱ་བ་དེ་དང་ངག་གི་བྱ་བ་དེ་གི་དེ་ཨ་ནི་ག་རེ་ཆགས་དགོས་རེད་ཟེར་ན། གཙོ་བོ་ང་ཚོ་གི་ཨ་ནི་སྤྱོད་པའི་ཆ་དེ་ཆགས་དགོས་རེད། བྱས་ཙང་དེ་འདྲ་བའི་སྤྱོད་པ་དེ་ཡག་པོ་ཅིག་ཡོང་ཡ་དེ་ག་རེ་ལ་ཐུག་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ལྟ་བ་ལ་ཐུག་ཡོད་རེད་ཟེར་བ་རེད། ལྟ་བ་ཟེར་ལབ་པ་ཡིན་ན་ཆོས་ནང་བཤད་པ་ཡིན་ན་ལྟ་བ་དེ་གཏིང་ཟབ་པོ་ཞེ་དྲག་བཤད་ཡ་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་ཚོས་ད་ཅིག་མི་ཆོས་ལ་སློབ་སྦྱོང་ཡག་པོ་བྱེད་མཁན་ཅིག་དང་ཆོས་ཀྱི་ཨ་ནི་ཅིག་གོ་རྟོགས་ཞེ་དྲག་མེད་མཁན་ང་ཚོ་ཐུན་མོང་ཚང་མ་ལ་ང་ཚོས་ཧ་གོ་ཡ་གི་ད་སྐད་ཆ་ནང་མ་སོང་ན་ང་ཚོ་ཅིག་མར་ཕབ་ནས་བཤད་པ་ཡིན་ན། ལྟ་བ་ཟེར་ཡ་དེ་གཙོ་བོ་ང་ཚོའི་སེམས་ཀྱི་ཨ་ནི་བསམ་བློ་འཁྱེར་སྟངས་དེ་ལ་ཟེར་གྱི་ཡོད་རེད། སེམས་ཀྱི་བསམ་བློ་འཁྱེར་སྟངས་ཀྱི་ནང་ནས་ད་ང་གཞན་པ་ལས་པའི་མི་ཅིག་སྐྲག་ག་འདྲ་པོ་ཞིག་ཡིན། ང་ཁོ་ཚོ་ལས་ཅིག་སློབ་སྦྱོང་ཡག་ག་འདྲ་པོ་ཡིན། ང་ཨ་ནི་ཅིག་ཁོ་ཚོ་ལས་ཅིག་མི་རིགས་ཅིག་མཐོ་བ་འདྲ་པོ་ཡིན་བསམ་ཡ་གི་སོ་སོ་གི་བསམ་བློ་འཁྱེར་སྟངས་དེ་ལ་ཅིག་གཞན་པ་ལ་མཐོང་ཆུང་བྱེད་ཡ་དང་སོ་སོ་ཅིག་ཡག་པོ་ཡིན་བསམ་བསམ་གི་དེ་ནི་བསམ་བློ་ཅིག་ཡོད་པ་ཡིན་ན། ཨ་ནི་མི་གཞན་པ་ཅིག་དང་སྐད་ཆ་བཤད་པའི་སྐབས་ལ། ཕར་ཕྱོགས་དེ་གིས་ཚུར་གུས་ཞབས་འདྲ་པོ་བྱེད་ཀྱི་འདུག་ན་ཏོག་ཙམ་ཏོག་ཙམ་ཕར་གུས་ཞབས་བྱེད་ཡ་འདྲ་ཅིག་སླེབས་མཁན་ཅིག་ཕར་ཕྱོགས་དེ་གིས་ཨ་ནི་གུས་ཞབས་འདྲ་པོ་བྱེད་ཀྱི་མི་འདུག་ན་སོ་སོ་ཅིག་ཨ་ནི་གུས་ཞབས་མེད་པའི་སྒང་ལ་ཚིག་ཨ་ནི་རྩུབ་པོ་དེ་འདྲ་བེད་སྤྱོད་བྱེད་ཡ་གི་གཤིས་ཀ་དེ་ཁོ་འདུག་སེ་སླེབས་ཡོང་གི་རེད། དེ་འདྲ་ཡིན་སོང་ཙང་ང་ཚོ་ཅིག་ཡ་རབས་སྤྱོད་བཟང་ཡོང་ཡ་གི་མཐར་ཐུག་ས་གི་རྩ་བ་དེ་ང་ཚོ་ག་རེ་ལ་རག་ལས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་སེམས་ཀྱི་བསམ་བློ་འཁྱེར་ཚུལ་དེ་ལ་རག་ལས་བསྡད་ཡོད་རེད། བྱས་ཙང་སེམས་ཀྱི་བསམ་བློ་འཁྱེར་ཚུལ་དེ་ལ་རག་ལས་བསྡད་ཡོད་ཙང་ང་རང་ཚོ་དུས་རྒྱུན་ནས་ཨ་ནི་སེམས་ཀྱི་བསམ་བློ་འཁྱེར་ཚུལ་དེ་ཅིག་བསམ་པ་བཟང་པོ་དང་མི་གཞན་པ་སུ་ཅིག་ཐུག་པ་ཡིན་ན་དེ་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་ཅིག་མཐུན་ལམ་བྱེད་དགོས་ཨ། ཁོ་དང་མཉམ་དུ་ང་ཚོ་ད་ཅིག་སྐད་ཆ་ཡག་པོ་ཅིག་བཤད་དགོས་ཨ། ཁོ་དང་མཉམ་དུ་ང་ཚོ་ཨ་ནི་ཅིག་འབྲེལ་ལམ་ཡག་པོ་ཅིག་བྱེད་དགོས་ཨ་བསམ་བསམ་གྱི་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་སྐད་ཆ་བཤད་སྟངས་དེ་ཡང་ཡག་ག་ཡོང་གི་རེད། རྣམ་འགྱུར་བསྟན་སྟངས་དེ་ཡང་ཡག་ག་ཡོང་གི་ཡོད་པ་རེད། བྱས་ཙང་འདི་གི་དེ་ད་མི་གཞན་པ་ལས་ཕྱི་ལོགས་ཀྱི་མི་ང་ཚོ་ངོ་ཤེས་མ་ཤེས་འདི་གི་དེ་ལས་ཡོང་བར་བྱེད་པ་ལ་སྔོན་ལ་ཨ་ནི་དང་པོ་དེ་འགོ་ཚུགས་ས་འདྲ་བོ་དེ་ང་ཚོ་ག་བ་ནས་འགོ་ཚུགས་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། ང་ཚོ་སོ་སོ་གི་དེ་ནི་ཁྱིམ་ཚང་གཅིག་གི་ནང་ནས་འགོ་ཚུགས་དགོས་ཀྱི་ཡིན་པ་རེད། ཁྱིམ་ཚང་གཅིག་གི་ནང་ནས་ཀྱང་ཨ་ནི་སོ་སོ་གི་ཕ་མ་དང་སྤུ་གུའི་བར་གྱི་ཨ་ནི་འབྲེལ་ལམ་སྒང་ནས་འགོ་ཚུགས་དགོས་ཀྱི་ཡིན་པ་རེད། བྱས་ཙང་ཕ་མ་དང་སྤུ་གུའི་བར་ལ་ད་ང་ཚོ་ཕ་མའི་ངོས་ནས་སྤུ་གུ་ལ་ཕར་བྱམས་བརྩེ་བྱམས་སྐྱོང་མ་བྱེད་མཁན་ཅིག་ཕལ་ཆེར་མི་སྲིད་པ་འདྲ་བོ་ཅིག་རེད། བྱས་ཙང་ཕ་མའི་ངོས་ནས་སྤུ་གུ་ལ་ག་ཚོད་ཀྱི་བྱམས་སྐྱོང་བྱེད་པ་དེ་ཚོད་ཀྱིས་སྤུ་གུའི་ངོས་ནས་ཕ་མ་ལ་ཕར་ཨ་ནི་ཅིག་བརྩི་མཐོང་དང་ཕ་མའི་གི་ཁ་ལ་ཅིག་སྙན་པོ་དང་ཕ་མ་གིས་ག་རེ་ལབ་པ་དེ་ལ་ཡིད་ཆེས་པོ་དང་བློ་འཁེལ་པོ་བྱས་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་བཞིན་གྱིས་ང་ཚོ་གི་ཅིག་ཕ་མའི་དང་བུ་ཕྲུག་གི་བར་གྱི་ཨ་ནི་འབྲེལ་ལམ་དེ་ཡག་པོ་ཡོང་དུས། དེ་ཡག་པོ་ཡོད་པ་ཡིན་ན་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་ཁྱིམ་ཚང་གཅིག་གི་ནང་ལ་ཡིན་ན་ད་པ་ཕ་ཡིན་པ་ཡིན་ནའི་རེད། ཅོ་ཅོ་ཡིན་པ་ཡིན་ནའི་རེད། ཨ་ཁུ་ཡིན་པ་ཡིན་ནའི་རེད། ཨ་ཞང་ཡིན་པ་ཡིན་ནའི་རེད། དེ་ཚོའི་བར་ལ་ཡང་ང་ཚོས་ཨ་ནི་གཅིག་རྒན་པ་ཚོ་གིས་གཞོན་པ་ཚོ་ལ་མར་ཨ་ནི་གཅིག་བྱམས་བརྩེ་བྱེད་ཡ་དང་། གཞོན་པ་དེ་ཚོ་གིས་ཨ་ནི་རྒན་པ་ཚོ་ལ་ཕར་བརྩི་མཐོང་བྱེད་ཡ་དང་། ཨོ་གཅིག་དེ་ཡོང་དུས་ཨ་ནི་མི་ཚང་འདིའི་ནང་ལ་སྐྱིད་པོ་ཡོང་གི་ཡོད་པ་རེད། མི་ཚང་འདིའི་ནང་ལ་ཨ་ནི་ཡག་པོ་ཡོང་གི་ཡོད་པ་རེད། ཨ་ནི་ཁ་ལག་ད་གཅིག་སྐྱོ་པོ་གཅིག་ཁོ་འདྲ་ཅིག་མ་གཏོགས་ཟ་ཡ་མེད་པ་ཡིན་ན་ཡང་གཅིག་གིས་གཅིག་ལ་ཨ་ནི་གཅིག་གདོང་ཨ་ནི་ཡག་པོ་འདྲ་པོ་བསྟན། སྐད་ཆ་ཨ་ནི་ཡག་པོ་འདྲ་པོ་བཤད། ཨ་ནི་གཅིག་ཁ་ལག་ཟ་རེས་བྱེད་པའི་སྐབས་ལ་ཡིན་པས་ནས་ཨོ་ད་གཅིག་སྔོན་ལ་ཁྱེད་རང་མཆོད་ད་ཟེར། ཨ་ནི་ང་ལ་ཨ་མ་མཆོད་ད་ཟེར་མཁན་འདྲ་བོ་ད་འདུག་ཟེར་ཟེར་ལབ་ཡིན་ན། ཨ་ནི་ཁོ་མི་ཚང་དེའི་ནང་ལ་སླེབས་ཡོང་དུས་ཙམ་པ་ནས་ད་སྐྱིད་པོ་འདྲ་ཞིག་ཡོང་གི་ཡོད་མ་རེད། ད་དེ་མེད་པ་ཡིན་ན་ཨ་ནི་ང་ཚོས་གཅིག་གཅིག་ལ་གཅིག་མ་འགྲིག་པ་ཡོད་དུས་གཅིག་ཁ་ལག་ཟ་ག་ཡོང་དུས་གཅིག་ཡར་ལངས་ནས་འགྲོ་དགོས་ཡ་འདྲ་བོ་དེ་འདྲ་ཆགས་པ་ཡིན་ན། ཨ་ནི་ཁོ་མཉམ་དུ་བསྡད་ནི་བསྡད་དགོས་ཀྱི་ཡོད་རེད། ཨ་ནི་མཉམ་དུ་བསྡད་པ་དེའི་སྒང་ལ་ཨ་ནི་ང་ཚོས་གཅིག་གཅིག་གཅིག་ལ་གཅིག་དོགས་ཟོན་འདྲ་བོ་ཅིག་ནང་གཅིག་གཅིག་ལ་རྣམ་འགྱུར་སྡུག་ཅག་འདྲ་བོ་བསྟན་ནས་སྡོད་དུས་ཨ་ནི་ཉི་མ་རྟག་པར་ཨ་ནི་མ་སྐྱིད་པ་ཅིག་ཡོང་གི། ཕྱི་ལོགས་ཀྱི་མི་དང་མ་སྐྱིད་པ་དེ་འདྲ་ཡོང་བ་ནི་ཁོ་དུས་ཚོད་ཉུང་ཉུང་ཅིག་རེད། སྐབས་སྐབས་ལ་མ་གཏོགས་ང་ཚོ་ཐུག་ཡ་ཡོད་མ་རེད་བ། ང་ཚོ་ཨ་ནི་དཔེ་མི་ཚང་གཅིག་གི་ནང་གི་མི་དེ་ཆུ་ཚོད་24་འདིའི་ནང་ནས་མ་མཐའ་ཡང་ཨ་ནི་ང་ཚོ་དུས་གསུམ་གྱི་ཁ་ལག་ཟ་དུས་ཙམ་པ་མཉམ་དུ་ཐུག་གི་ཡོད་རེད། ཉི་མ་གཅིག་གི་ནང་ལ་ཡང་ན་ང་ཚོ་མཉམ་དུ་འཛོམས་ནས་བསྡད་དགོས་དུས་ད་དེའི་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་བརྩི་གི་ཡོད་རེད། དེ་འདྲ་ཡིན་སོང་ཙང་ཨ་ནི་ང་ཚོ་འཆམ་མཐུན་ཟེར་ཡ་དེ་ཡོང་ཡ་དེ་མི་གཅིག་ལ་རག་ལས་བཞག་པ་རྩ་བ་ཉིད་ནས་མ་རེད། འཆམ་མཐུན་ཟེར་ཡ་ཡོང་ཡ་ལ་མི་གཉིས་ཀྱི་བར་གྱི་སྐད་ཆ་ཡིན་སོང་ཙང་ཨ་ནི་གཅིག་བཟའ་ཚང་གཉིས་ཀྱི་བར་རུ་ལ་འཆམ་མཐུན་ཡོང་ཡ་དེ་ཡང་བཟའ་ཚང་གཉིས་ཀ་ལ་རག་ལས་བསྡད་ཡོད་རེད། ཕ་མ་བུ་ཕྲུག་གི་བར་གྱི་འཆམ་མཐུན་ཡོང་ཡ་དེ་ཡང་ཕ་མ་བུ་ཕྲུག་གཉིས་ཀ་ལ་རག་ལས་བསྡད་ཡོད་རེད། ནང་ཚང་གཅིག་གི་འཆམ་མཐུན་ཡོང་ཡ་དེ་ཡང་ནང་ཚང་གི་མི་ཆ་ཚང་ལ་རག་ལས་བསྡད་ཡོད་ཡིན་སོང་ཙང་ཨ་ནི་རྒན་པའི་ངོས་ནས་ཅིག་བསམ་བློ་འཁྱེར་སྟངས་དེ་གཞོན་པ་དེ་ཚོ་ལ་ཕར་ཨ་ནི་ཅིག་བརྩེ་དུང་བརྩེ་བ་བྱེད་ཡ་དང་། གཞོན་པའི་ངོས་ནས་ཨ་ནི་རྒན་པ་ཚོ་ལ་ཕར་ཨ་ནི་ཅིག་བརྩི་བཀུར་དང་ཁ་སྙན་པོ་དང་ཡིད་ཆེས་པོ་བྱས་པ་ཡིན་ན་ཨ་ནི་དེ་འདྲ་གི་ང་ཚོ་ལ་ཨ་ནི་འཆམ་མཐུན་ཡོང་ཡ་དང་དེ་འདྲ་ལ་ཏན་ཏན་ཨ་ནི་ཕན་ཐོགས་ཡོད་རེད། དེ་ང་ཚོ་ཆོས་ཕྱོགས་ཀྱི་སྐད་ཆ་གཅིག་པོ་མ་ཡིན་པ། ང་ཚོ་གཅིག་བོད་ཀྱི་དང་གནའ་སྔ་མོ་གི་རིག་གཞུང་གི་ངོས་ནས་ཆ་བཞག་ནས་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་ག་རང་རེད་བསྡད་ཡོད་རེད། འགྲོ་བ་མིའི་གི་ད་ང་ཚོ་གཅིག་སྤྱི་ཚོགས་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་གཞོན་པ་ཚོ་གིས་གཅིག་རྒན་པ་ལ་བརྩི་མཐོང་བྱེད་ཡ་དང་། རྒན་པ་ཞིག་གིས་གཞོན་པ་ཚོ་ལ་མར་བྱམས་སྐྱོང་བྱས་ནས་བསླབ་བྱ་བྱས་ནས་འདུག་སེ་གནང་ཡ་དེ་ཆོས་ཁས་ལེན་མི་ལེན། སྐྱེ་བ་སྔ་ཕྱི་ཁས་ལེན་མི་ལེན་དེ་ཨ་ནི་ཚང་མས་ག་རེ་ཟེར་ད་ཀུན་སྤྱོད་འདྲ་པོ་རེད་བསྡད་ཡོད་རེད། དཔེར་ན་ཆོས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་ང་ཚོ་ད་ཤེས་ཡོན་ཡོད་མཁན་ཅིག་གིས་འདུག་སེ་ལྟ་བ་ཡིན་ན། དེང་སང་གི་ང་ཚོའི་དུས་ཚོད་འདི་ལ་ང་ཚོ་སྐྱིད་པོ་བྱས་ནས་བསྡད་ཡ། དེང་སང་གི་དུས་ཚོད་འདི་ལ་ང་ཚོ་ཅིག་གྲ་རྒྱས་པོ་ཡར་རྒྱས་ཆེན་པོ་ཡོད་ཡ་གི་ལས་ཀ་འདིའི་ནང་ནས་བརྒྱ་ཆ་75་80་ཙམ་ཅིག་ང་ཚོའི་མི་རབས་སྔ་མ་འདི་གིས་ཨ་ནི་བྱས་ནས་ང་ཚོ་ལ་སྐྱིད་པོ་ཡོང་བཞག་པ་ཅིག་རེད། ད་དེ་ནང་ནས་བརྒྱ་ཆ་30་40་ཙམ་ཅིག་ང་རང་ཚོ་སོ་སོ་གིས་འཇོན་ནས་སྐྱིད་པོ་ཡོང་བཞག་པ་ཅིག་རེད། དེ་ག་ནང་བཞིན་ང་ཚོ་མི་ཚང་གཅིག་གི་ནང་ལ་བསམ་བཏང་བ་ཡིན་ན། ང་ཚོས་ཨ་ནི་ད་ལྟ་ཅིག་ཁང་པ་བསྡད་ས་ཡག་པོ་ཡོད་པ་དང་ཁ་ལག་ཡག་པོ་ཡོད་པ་གི་འདི་གི་ཨ་ནི་ལས་ཀ་བརྒྱ་ཆ་60་70་ཙམ་ཅིག་མི་རབས་རྒན་པ་འདི་གི་ཨ་ནི་ཕ་མ་དང་སྤོ་བོ་རྨོ་མོ་དང་ཨ་ནི་ཁོ་རང་ཚོ་གི་དཀའ་ལས་བརྒྱབ། དེའི་རྒྱབ་ནས་གཅིག་གིས་གཅིག་ལ་རྩིས་སྤྲད། གཅིག་གིས་གཅིག་ལ་རྩིས་སྤྲད་ནས་ང་ཚོ་ལ་སྐྱིད་པོ་ཡོང་ཡ་དང་བདེ་སྐྱིད་ཡོང་ཡ་གི་རྩ་བ་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་ཨ་ནི་ང་ཚོ་ཨ་ནི་མི་ཚང་གཅིག་གི་བར་ལ་ད་འཆམ་མཐུན་དགོས་ཀྱི་ཡོད་པ་ཡིན་ནའི་རེད། ཨ་ནི་གྲོང་པ་ཕན་ཚུན་ལ་གཅིག་འཆམ་མཐུན་དགོས་ཀྱི་ཡོད་པ་ཡིན་ནའི་རེད། ང་ཚོ་གཅིག་གཞིས་ཆགས་གཅིག་གི་ནང་ལ་འཆམ་མཐུན་དགོས་ཀྱི་ཡོད་པ་ཡིན་ནའི་རེད། ད་འདི་འཆམ་མཐུན་ཡོང་བ་ལ་མི་གཅིག་གིས་ ཨ་ནི་ང་ཚོས་ཅིག་བྱང་ཆུབ་ཀྱི་སེམས་ནང་བཞིན་ཅིག་བསམ་པ་བཟང་པོ་ཅིག་སྐྱེས་པ་གིས་ཨ་ནི་ཚང་མ་ལ་ཅིག་བརྒྱ་ཆ་100་ཕན་ཐོགས་པ་ཅིག་ཡོང་གི་རེད་པས་ཟེར་ན་དེ་རང་ད་ཡོང་གི་མ་རེད། ཡིན་ནའི་མི་གཅིག་ཡག་པོ་ཡོད་པ་དེ་གིས་ང་ཚོ་ལ་ག་རེ་ཡོང་གི་རེད་ཟེར་ན་ང་ཚོ་དེ་མིག་དཔེ་ལྟ་ས་ཅིག་ལ་ཡོང་གི་ཡོད་རེད། མིག་དཔེ་ལྟ་ས་ཅིག་ཡོང་དུས་ཨོ་ཁོ་ཚོ་འདུག་སེ་བྱས་ནས་ཁོ་རང་ཚོ་གི་མི་ཚང་དེ་ནང་ལ་དངོས་གནས་ཅིག་སྐྱིད་པོ་ཅིག་བྱས་ནས་འདུག་ག་ཨོ་དེ་ཡོང་བ་ནང་བཞིན་ང་ཚོའི་མི་ཚང་དེ་ནང་ལ་ད་དེ་ནང་བཞིན་ཅིག་ཡོང་བ་བྱེད་དགོས་ཟེར་ཡ་གི་ང་ཚོ་མིག་དཔེ་ལྟ་ས་ཅིག་ཏན་ཏན་ཆགས་ཀྱི་རེད། དེ་ནས་ཡིན་སོང་ཙང་ནམ་རྒྱུན་འཇིག་རྟེན་གྱི་ཁ་དཔེ་ལ་ཡིན་པ་ཡིན་ན་བསོད་ནམས་ཨ་ནི་གྲོང་པ་ལ་ལྟོས་ཟེར་ལབ་དགོས་རེད། དེ་ཙང་ད་མི་ཚང་ཕན་ཚུན་ཨ་ནི་ཅིག་གྲོང་སྡེ་ཕན་ཚུན་ནང་ལ་ཆ་ཨ་ནི་ཅིག་སྐྱིད་པོ་འདྲ་ཅིག་ཡོད་ན་དེ་སྐྱིད་པོ་ཡོང་ཡ་དེ་ག་རེ་རེད་ཤག་ཟེར་ནས་ཕར་རྩད་གཅོད་འདྲ་པོ་ཅིག་གནང་ནས་ཨ་ནི་ང་ཚོ་ཚུར་སོ་སོ་ནང་ལ་ཡང་ཅིག་སྐྱིད་པོ་ཡོང་ཡ་གི་ཐབས་ཤེས་བྱས་ནས་བཙལ་བ་ཡིན་ན་རྙེད་ཡ་དེ་དེ་ལ་ལྷག་རྙེད་ཡ་ཡོད་མ་རེད། ཨོ། གཅིག་གཅིག་གི་བར་ལ་ཅིག་བརྩེ་དུང་དང་གཅིག་གཅིག་གི་བར་གྱི་ཨ་ནི་ཅིག་མཐུན་ལམ་དང་གཅིག་གཅིག་གི་བར་གྱི་ཅིག་ཡིད་ཆེས་དང་བློ་འཁེལ་བྱེད་པ་དེ་རེད་ཡོད་རེད། ལྷག་དོན་དུ་ང་ཚོ་ད་ལྟ་གཞོན་སྐྱེས་ཚོ་སྤྱི་བཏང་གི་ཨ་ནི་སློབ་སྦྱོང་མང་པོ་ཅིག་འདུག་སེ་གནང་ཡོང་དུས་ཨ་ནི་ང་ཚོ་ནང་གི་ཅིག་ཆོས་ཕྱོགས་ནས་བཤད་བཞག་པའི་གི་དང་ཟེར་ནས་མི་འདུག་ང་ཚོ་རིག་གཞུང་དང་འབྲེལ་བའི་གི་ཨ་ནི་གནས་ཚུལ་མང་པོ་ཅིག་ལ་ག་འདྲས་ཡིན་ན་བསམ་བསམ་འདྲ་བོ་དེ་འདྲས་དྲན་སྲིད་ཀྱི་རེད་དེ། དེ་འདྲས་རྩ་བ་ཉིད་ནས་མ་རེད། ད་ལྟ་ཁྱོད་རང་ཚོ་གིས་ཕ་མ་ཚོ་ལ་གུས་ཞབས་ཡག་པོ་བྱས། ཕ་མ་ཚོ་ལ་བརྩི་མཐོང་ཡག་པོ་བྱས། ཕ་མའི་གི་ཁ་ལ་ཉན་པོ་བྱས་པ་ཡིན་པས་ན་རྗེས་མ་མ་འོངས་པ་ནས་སོ་སོ་ཡང་ཨ་ནི་ཉི་མ་གཅིག་ཕ་མར་འགྱུར་གྱི་རེད། སོ་སོ་ལ་ཡང་བུ་ཕྲུག་འབྱུང་གི་རེད། དེའི་ཉིན་མོ་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁྱོད་རང་ཚོ་སྤུ་གུ་ཚོ་ལ་ད་ཅིག་བསླབ་ཡོང་དུས་ཨ་ནི་སྤུ་གུ་ཚོ་གི་ཁ་ཉན་པོ་བྱེད་ཡ་དང་ཨ་ནི་སྤུ་གུ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་ལ་ཡིད་ཆེས་པོ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ་ཁྱོད་རང་ཚོ་གི་སྔ་མ་སོ་སོ་གི་ཕ་མ་ལ་ག་འདྲས་ཅིག་བྱས་ཡོད་མེད། དེ་ལ་ཞེ་དྲག་རག་ལས་ཀྱི་རེད། བྱས་ཙང་སྔ་མ་སོ་སོ་གི་ཕ་མ་ལ་ཅིག་ཁ་ཉན་པོ་འདྲ་བོ་བྱས་ཡོད་པ་ཡིན་ན་དེ་གིས་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་རྒྱུ་མཐུན་གྱི་འབྲས་བུ་དེ་ལ་སོ་སོ་ཡང་ཨ་ནི་མ་འོངས་པ་ན་ཕ་མ་འགྱུར་བའི་ཉིན་མོ་དེ་ནི་བུ་ཕྲུག་གིས་ཡང་ཁ་ཉན་པོ་འདྲ་བོ་བྱས་ནས་མི་ཚང་དེ་བདེ་སྐྱིད་ལྡན་པ་ཅིག་ཡོང་གི་རེད། འོ་དེ་ཅིག་ཞུ་ཡ་ཡིན། ད་གང་ཅི་མདོར་བསྡུས་ནས་ཨ་ནི་ཞུས་པ་ཡིན་པ་ཡིན་ན་ང་ཚོ་དེ་ནང་ལ་ཅིག་འཆམ་མཐུན་ཡོང་ཡ་དེ་སྒྲིག་ལམ་བཟོ་ནས་ཀྱི་ཡོང་ཤག་མ་ཡིན་པ་ང་ཚོ་གི་སེམས་ལ་འགྱུར་བ་བཏང་ནས་ཡོང་དགོས་ཡ་དེ་ཏན་ཏན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་ཨ་ནི་རྒན་པ་ཚོ་ལ་ཞུ་ཡ་ཡིན། གཙོ་བོ་ཨ་ནི་ཅིག་སྤུ་གུ་ཚོ་ལ་ང་ཚོ་ཅིག་རིག་གཞུང་དང་ཆོས་དང་འབྲེལ་བའི་སྒང་ནས་ཡ་རབས་སྤྱོད་བཟང་ཡོད་པ་དེ་གི་དེ་ཨ་ནི་ཅིག་འཛེམ་ཟོན་མེད་པ་ཕ་མ་ཡིན་རུང་སྤོ་བོ་རྨོ་བོ་ཡིན་རུང་ཨ་ད་སུ་འདྲ་ཞིག་ཡིན་ན་ཨ་ནི་ཅིག་གཞོན་པ་ཚོ་ལ་ཕར་བསླབ་རོགས་གནང་། དེ་ལབ་པ་ཡིན་ན་ང་ཚོ་བདེ་སྐྱིད་ཡོང་གི་རེད་ཞུ་གི་ཡོད། གཞོན་པ་ཚོ་ལ་འབོད་སྐུལ་ཞུ་ཡ་གཙོ་བོ་དེ་དེ་འདྲའི་ལབ་པའི་སྐབས་དེ་ལ་སོ་སོ་ཁ་ཐུག་དེ་ལ་སྣང་བ་འགྲོ་མིན་དེ་གཙོ་བོ་མ་བྱས་པ་བྱས་ནས་འོ་ད་འདི་ངས་ཅིག་ཉམས་ལེན་ལག་ལེན་བྱེད་ཀྱིན་ཡ་དེ་དངོས་གནས་ཅིག་གནད་འགག་ཅིག་ཡོད་ས་རེད་ཨ། དེ་གིས་ང་ཚོ་ཅིག་དངོས་གནས་སྐྱིད་པོ་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཡོད་ས་རེད་ཟེར་ནས་རྒན་པ་ཚོ་གིས་གསུངས་པ་དེ་ལ་དེ་ནི་ཡིད་ཆེས་བྱས་ནས་འདུག་སེ་ལག་ལེན་གནང་རོགས་གནང་། དེ་བྱུང་བ་ཡིན་ན་ང་ཚོ་ལ་ཏན་ཏན་ཕན་ཐོགས་ཡོད་རེད་ཟེར་ཞུ་ཡ་ཡིན།